Voice of America ཨ་རིའི་རླུང་འཕྲིན་ཁང་གི་གཞིས་བྱེས་བོད་མི་ཡོངས་དང་ལས་རིམ་གསན་མཁན་དང་གཟིགས་མཁན་ཡོངས་ལ་འཚམས་འདྲི་ཞུ། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་VOA ཨ་རིའི་རྒྱང་སྲིང་ཁང་གི་ཀུན་གླེང་བརྙན་འཕྲིན་ལས་རིམ་ཐོག་གི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་ཤིག་འགོ་འཛུགས་ཞུ་གི་ཡོད། ད་རིང་སྙན་སྒྲོན་ཞུ་རྒྱུ་ལ། དེ་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཆིབས་བསྒྱུར་བཀའ་སློབ་དང་བཅས། དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་ལས་ཡུན་གཉིས་པའི་དམ་འབུལ་མཛད་སྒོ་བསྐྱངས་པ་དང་། ཨ་རིའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་ཉི་ཧོང་དུ་བཟོ་ལས་ཀྱི་སྟོབས་འབྱོར་ཆེ་བའི་རྒྱལ་ཁབ་བདུན་གྱི་ཚོགས་འདུར་ཕེབས་པ་དང་། ད་དུང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དུས་སུ་དམག་འཐབ་ནང་ལ་རྡུལ་ཕྲན་འབར་མདེལ་གྱིས་སྐྱེ་འགྲོར་གནོད་འཚེ་ཆེན་པོ་སྐྱེལ་ཡུལ་གྱི་གྲོང་ཁྱེར་ཐོག་མ་ཧི་རོ་ཤི་མར་ཕེབས་པ། 2014་ལོར་དོལ་རྒྱལ་རྗེས་འབྲང་བ་ཞིག་གིས་མི་ལ་ཉེས་རྡུང་བཏང་པའི་གྱོད་གཞི་ཞིག་གི་ཐད་ཨ་རིའི་ནང་དུ་ཁྲིམས་ཁང་གཅིག་གིས་བཅད་ཁྲ་བཏང་པ་སོགས། བོད་དང་འཛམ་གླིང་གི་གཟའ་འཁོར་འདིའི་གསར་འགྱུར་ཁག་ཅིག་སྙན་སྒྲོན་ཞུ་གི་ཡིན། དེ་རིང་རྒྱ་གར་བཞུགས་སྒར་རྡ་རམ་ས་ལར་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་གི་ཆིབས་བསྒྱུར་བཀའ་སློབ་དང་བཅས། བོད་གཞུང་མང་གི་དབུས་སུ་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་ལས་ཡུན་གཉིས་པའི་དམ་འབུལ་མཛད་སྒོ་གནང་ཡོད་པ་རེད། དེ་རིང་བོད་རྒྱལ་ལོ་2143་རབ་གནས་མེ་སྤྲེལ་ལོའི་བོད་ཟླ་4་པའི་བོད་ཚེས་21། ཕྱི་ལོ་2016་ཕྱི་ཟླ་5་པའི་ཚེས་27་རེས་གཟའ་པ་སངས་སྔ་དྲོ། རྒྱ་གར་བཞུགས་སྒར་རྡ་རམ་ས་ལར་ཐེག་ཆེན་ཆོས་གླིང་གཙུག་ལག་ཁང་གི་ཆོས་རར་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དབུས་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་གི་ལས་ཡུན་གཉིས་པ་མཛད་ཁུར་བཞེས་རྒྱུའི་དམ་འབུལ་མཛད་སྒོ་གནང་ཡོད་པ་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆིབས་བསྒྱུར་གནང་ཞིང་། རྟེན་འབྲེལ་གུས་ཕྱག་དང་མཇལ་དར་འབུལ་བཞེས་སོགས་ཀྱི་རྗེས་སུ་བོད་ཀྱི་རྒྱལ་དར་སྒྲེང་འཛུགས་དང་རྒྱལ་གླུ་ཕུལ་ཏེ་ཤིས་བརྗོད་སྨོན་ལམ་དང་། གསོལ་ཇ་འབྲས་སིལ། བོད་ཀྱི་ཟློས་གར་ཚོགས་པའི་ཞབས་གཞས་ཀྱི་རྟེན་འབྲེལ་སོགས་པའི་རྗེས་སུ། བོད་གཞུང་མང་གི་དབུས་ལ་དམངས་གཙོའི་ཀ་བ་གསུམ་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་ཞིབ་པ་ཆེ་བ་བཀའ་བརྒྱུད་དོན་གྲུབ་མཆོག་ལ་བདམས་ཐོན་སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་སྲིད་སྐྱོང་གི་ལས་ཡུན་གཉིས་པའི་དམ་བཅའ་འབུལ་བཞེས་གནང་སོང་། ༸གོང་ས་མཆོག་ལ་ལས་ཐོག་བཀའ་ཤག་གི་མཇལ་བཅར་དང་། བོད་མི་མང་སྤྱི་འཐུས་ལྷན་ཚོགས་སོགས་པ་དམངས་གཙོའི་ཀ་བ་གསུམ་པོ་དང་མི་མང་གིས་སྲིད་སྐྱོང་མཆོག་ལ་འཚམས་ཞུ་རྟེན་འབྲེལ་གྲུབ་རྗེས། སྲིད་སྐྱོང་བློ་བཟང་སེང་གེ་མཆོག་གིས་དམ་འབུལ་གསུང་བཤད་ནང་། ༸གོང་ས་མཆོག་ལ་གུས་ཕྱག་དང་། བོད་ཀྱི་དཔའ་བོ་དཔའ་མོ་རྣམས་ཀྱི་བཀའ་དྲིན་ལ་གུས་ཕྱག་དང་། མི་མང་ལ་ཐུགས་རྗེ་ཆེ་ཞེས་ཀྱི་འཚམས་ཞུ་དང་སྦྲགས། འབྱུང་འགྱུར་བཀའ་ཤག་སྐབས་15་པའི་ལས་ཡུན་རིང་གཅིག་སྒྲིལ་གསར་གཏོད་རང་ཁ་རང་གསོ་བཅས་ཀྱི་གཞི་རྩའི་ལྟ་གྲུབ་རྒྱབ་རྟེན་ལ་བཟུང་སྟེ་འཛིན་སྐྱོང་མུ་མཐུད་རྒྱུ་དང་། ད་རེས་འོས་བསྡུ་ཆེན་པོའི་སྐབས་ལ་རང་རང་སྒེར་གྱི་ཁེ་ཕན་སླད་བོད་པའི་ནང་ཆོལ་ཁ་དང་ལུང་ཚན་ཤོག་ཁག་ཕྱོགས་སྒྲིལ་གྱི་གནས་ཚུལ་སོགས་ཀྱི་ཐད་དགོངས་སེལ་ཞུས་ཏེ། འོས་བསྡུའི་ལམ་ལུགས་ལ་བསྐྱར་བཅོས་དང་མཐུན་ལམ་རྡོག་རྩ་གཅིག་སྒྲིལ་ལ་ཞུགས་རྒྱུ་དང་། ཉམ་ཐག་དང་འཕྲོད་བསྟེན་ལས་དོན་ལ་སོགས་འཐུས་ཤོར་བྱུང་ཡུལ་ཐད་ལེགས་བཅོས་སྤེལ་རྒྱུ། ཁྱད་པར་དུ་བོད་རྒྱ་གཉིས་ཀྱི་ཆབ་སྲིད་ཀྱི་དཀའ་རྙོག་དེ་དབུ་མའི་ལམ་གྱི་སྲིད་བྱུས་ཀྱིས་མུ་མཐུད་རྒྱུའི་ལྔ་དང་50་ཞེས་པའི་ཐབས་བྱུས་དང་། རྒྱ་ནག་གཞུང་གི་སྐུ་ཚབ་དང་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཚབ་དབར་གྲོས་མོལ་ཡོང་ཐབས་འབད་བརྩོན་ཞུ་རྒྱུ། ཤེས་ཡོན་གྱི་ཐད་ནས་ཤུགས་རྒྱག་རྒྱུ་སོགས་གཞིས་ལུས་བོད་མིར་གསུང་འཕྲིན་ཡང་གནང་སོང་། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་བོད་མི་རིགས་ཀྱི་ཆོས་དང་རིག་གཞུང་། ལྷག་པར་བོད་ནང་གི་གཞིས་ལུས་བོད་མིའི་ལྷག་བསམ་དང་སྙིང་སྟོབས་ལ་བསྔགས་བརྗོད་དང་། བཙན་བྱོལ་བ་ཚོས་གཞི་མེད་སར་གཞི་བཙུགས་པ་སོགས་ལ་བསྔགས་བརྗོད་དང་བཅས། ཉེ་དུས་བོད་ཀྱི་འོས་བསྡུ་ཆེན་པོའི་སྐབས་སུ་ཐུགས་ཕམ་གྱི་རང་བཞིན་ལ་ཆོལ་ཁའི་འཐེན་འཁྱེར་སོགས་ཀྱི་གནས་ཚུལ་ཐད་བཀའ་སློབ་གནང་སྟེ། བོད་ཀྱི་ཆོས་རྒྱལ་རྣམ་པའི་སྐུ་དུས་ནས་བོད་ཆོལ་ཁ་གསུམ་གཅིག་ཏུ་བསྒྲིལ་ཏེ། དེའི་རྗེས་ཆབ་སྲིད་ཀྱི་འཕོ་འགྱུར་ཅི་འདྲ་བྱུང་ཀྱང་བོད་པ་གཅིག་ཏུ་བསྒྲིལ་བ་དེ། སྐྱིད་ན་སྐྱིད་ཅེས་དང་སྡུག་ན་སྡུག་ཅེས་ཡིན་པས། བོད་མི་རྣམས་ཀྱིས་རྡོག་རྩ་གཅིག་སྒྲིལ་དགོས་པ་དང་། སྐྱག་རྫུན་ཧམ་པ་རྒྱབ་མདུན་ངོ་ལྐོག་མེད་པར་བྱ་བ་བཀའ་གནང་ཞིང་། ད་དུང་བླ་མ་དགེ་བཤེས་སོགས་པ་གང་གིས་ཀྱང་ཆོས་བརྒྱུད་ཆོས་ལུགས་སོགས་ཀྱི་འཐེན་འཁྱེར་ནམ་ཡང་མ་གནང་པ་སོགས་མགོ་ལ་བསྡད་མཁན་དང་ལས་ཀ་བྱེད་མཁན་མི་མང་བཅས་ཡོངས་ཀྱི་ཐུགས་ལ་བཞག་དགོས་པ་བཀའ་གནང་འདུག། མཛད་སྒོའི་སྐབས་ཀྱི་སྐོར་ཞིབ་ཕྲ་གསར་འགྱུར་ཕྱོགས་བསྡུས་འདིའི་རྗེས་སུ་ཀུན་གླེང་ལས་རིམ་གྱི་བགྲོ་གླེང་ཚན་པའི་སྐབས་སུ་ཞིབ་ཕྲ་སྤྱན་སྒྲོན་ཞུ་གནང་གི་ཡོད་པས་ཀུན་གླེང་མུ་མཐུད་གཟིགས་རོགས་གནང་། གླིང་ཆེན་བྱང་ཨ་མི་རི་ཀའི་རྒྱལ་ཁབ་མེག་སི་ཀོའི་ནང་མི་ཚོས་རང་རང་གི་ཡིད་སྨོན་ཆེ་ཤོས་ཞུ་ས་སུ་ཡིན་མིན་ཐད་ལ་དྲ་ཐོག་ལ་བསམ་ཚུལ་བསྡུ་ལེན་ཞིག་བྱས་པའི་སྐབས་སུ། རྒྱ་ཆེར་ཡེ་ཤུ་ཁ་ཐོ་ལིག་གི་རྒྱལ་ཁབ་དེ་རུ་མི་མང་གིས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་ཏཱ་ལའི་བླ་མ་མཆོག་ལ་ཡིད་སྨོན་ཆེ་ཤོས་ཞུ་གི་ཡོད་པ་མངོན་གསལ་བྱུང་འདུག། YouGov ཟེར་བའི་དྲ་ཚིགས་ནི་དབུས་ལས་ཁུངས་དབྱིན་ཡུལ་ནང་དུ་རྟེན་གཞི་བྱས་ཏེ། ཚོང་ལས་ནང་ལ་ཁེ་ཕན་གྱི་སླད་ཞིབ་འཇུག་དང་ལས་དོན་སྒྲུབ་མཁན་ཞིག་ཡིན་འདུག། ཉེ་ཆར་དྲ་ཚིགས་དེ་ཡིས་བསམ་ཚུལ་བསྡུ་ལེན་བྱས་པའི་གནས་ཚུལ་ཁག་བཏོན་པའི་ནང་དུ། ཨ་རིའི་ལྷོ་ཕྱོགས་ཁྱིམ་མཚེས་རྒྱལ་ཁབ་མེག་སི་ཀོའི་ནང་དུ་མི་མང་གི་ཡིད་སྨོན་ཆེ་ཤོས་ཞུ་ས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་། བུད་མེད་ཀྱི་ནང་ཡུལ་དེའི་གསར་འགོད་པ་ཀར་མེན་ཨ་ར་སི་ཏེ་གི་བཅས་མཚན་ཕུལ་ཡོད་འདུག། ཡུལ་གྲུ་གཞན་དང་མི་འདྲ་བར་མེག་སི་ཀོའི་ནང་དུ། རིག་མཛོད་འཕྲུལ་འཁོར་གྱི་བཟོ་ཚོང་ཁང་ཆེན་པོ་Microsoft ཕྱག་འདེབས་མཁན་Bill Gates དང་ཨ་རིའི་སྲིད་འཛིན་སྐུ་ཞབས་Barack Obama། ཚན་རིག་པ་Stephen Hawking། གློག་བརྙན་འཁྲབ་མཁན་Johnny Depp། དེ་བཞིན་གྱི་གཞན་གྱི་གོང་ལ། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡིད་སྨོན་ཆེ་ཤོས་ཞུ་གི་ཡོད་པ་ཐོན་འདུག། སྤེན་གྱི་སྐད་ཡིག་རྒྱག་མཁན་ཡུལ་དེའི་མི་འབོར་ས་ཡ་119་ལྷག་ནས་བརྒྱ་ཆ་90་ལྷག་ཡེ་ཤུ་དང་། དེ་ནས་བརྒྱ་ཆ་83་ཙམ་རོ་མན་ཁ་ཐོ་ལིག་ཡིན་པ་རེད། ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་བྷ་རག་ཨོ་བྷ་མ་མཆོག་གིས་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཝེད་ནམ་ལ་ཉིན་གསུམ་གྱི་ལོ་རྒྱུས་སུ་འཁོད་རྒྱུའི་འཚམས་གཟིགས་གྲུབ་པའི་རྗེས་ལ། ཉི་ཧོང་དུ་བཟོ་ལས་ཀྱི་སྟོབས་འབྱོར་ཆེ་བའི་རྒྱལ་ཁབ་བདུན་གྱི་ཚོགས་འདུ་ལ་ཕེབས་པ་དང་། ད་དུང་དམག་ཆེན་གཉིས་པ་མཇུག་སྒྲིལ་བའི་དུས་སུ་དམག་འཐབ་ནང་ལ་རྡུལ་ཕྲན་འབར་མདེལ་གྱིས་སྐྱེ་འགྲོར་གནོད་འཚེ་ཆེན་པོ་སྐྱེལ་ཡུལ་ཐོག་མ། ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མར་དེ་རིང་ཕེབས་པ། རྒྱལ་མཚན་ཚེ་རིང་ལགས་ཀྱིས་སྤྱན་སྒྲོན་གནང་གི་རེད། འཛམ་གླིང་ནང་གི་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བདུན་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ཉིན་གཉིས་རིང་གི་ལོ་རེའི་ལྷན་ཚོགས་དེ་བཞིན་ཉི་ཧོང་གི་མཚོ་ཁའི་གྲོང་ཁྱེར་ཨེལ་སི་ཤི་མའི་ནང་ལྷན་ཚོགས་གནང་ནས། ཚོགས་འདུས་འཛམ་གླིང་ནང་གི་དཔལ་འབྱོར་འཕེལ་རྒྱས་རིམ་བཞིན་དལ་པོར་གནས་བཞིན་ཡོད་པ་འཁྲུག་ཆ་དོད་དུ་གཏོང་རྒྱུར་ཤུགས་སྣོན་དང་། ལོ་ཤས་ཀྱི་སྔོན་འཛམ་གླིང་ནང་དཔལ་འབྱོར་ཉམས་རྒུད་ཀྱི་གནས་ཚུལ་བྱུང་སྐབས། དཀའ་ཚེགས་སེལ་རྒྱུར་ལན་འདེབས་སྐབས་འཕྲལ་ནན་པོ་བྱེད་མ་ཐུབ་པ་ལས་བྱུང་བའི་བསླབ་བྱ་ལེན་རྒྱུ་དང་། འཇིགས་སྐུལ་རིང་ལུགས་པར་འཐབ་འཛིང་། དེ་བཞིན་ལྷོ་རྒྱ་ནག་རྒྱ་མཚོའི་བདེ་འཇགས་ཀྱི་གནད་དོན་སོགས་ལ་གྲོས་མོལ་གཙོ་བོ་གནང་ཡོད་པ་རེད། ཉི་ཧོང་ནི་གླིང་ཕྲན་ཨེ་ཤི་ཡའི་ནང་ཨ་མི་རི་ཀའི་མཐུན་ཕྱོགས་རྒྱལ་ཁབ་གཙོ་བོ་ཞིག་ཡིན་པ་དང་། སྲིད་འཛིན་ཨོ་བྷ་མ་མཆོག་གིས་ཉི་ཧོང་གི་སྲིད་བློན་ལྷན་དུ་གསར་འགོད་པར་གཏམ་བཤད་གནང་སྐབས་ཀྱང་། རྒྱལ་ཁབ་གཉིས་ཀྱི་མནའ་མཐུན་གྱི་གལ་ཆེའི་རང་བཞིན་ཐད་ནན་བརྗོད་གནང་ནས་འདི་འདྲ་ཞིག་གསུངས་ཡོད་འདུག། The alliance between the United States and Japan is a critical ང་ཚོ་ཨ་མི་རི་ཀ་དང་ཉི་ཧོང་གཉིས་ཀྱི་མནའ་མཐུན་དེ་ནི་རྒྱལ་ཁབ་གཉིས་ཀྱི་སྲུང་སྐྱོབ་ཀྱི་རྨང་གཞིར་གལ་གནད་ཤིན་ཏུ་ནས་ཆེན་པོ་ཞིག་ཆགས་ཀྱི་ཡོད་རེད། Peace and security throughout the region. རྒྱ་ནག་G7་སྒྲིག་འཛུགས་ཀྱི་ཚོགས་ཁོངས་ཤིག་མིན་ན་ཡང་། ཁ་སང་རེས་གཟའ་ཕུར་བུའི་ཉིན་རྒྱ་ནག་གཞུང་གིས་ཤིན་ཧྭ་གསར་ཤོག་གི་ཐོག་གནས་ཚུལ་ཞིག་སྤེལ་ནས། G7་སྒྲིག་འཛུགས་ཀྱིས་རྩོད་གཞི་ཅན་གྱི་ལྷོ་རྒྱ་ནག་རྒྱ་མཚོའི་གནད་དོན་གྱི་ཐོག་ཇུས་མེད་ཇུས་འཁྲི་བྱ་རྒྱུ་མེད་པ་ཞིག་ཡིན་པའི་ཉེན་བརྡ་བཏང་ཡོད་འདུག། G7་ཞེས་པའི་འཛམ་གླིང་ནང་གི་བཟོ་ལས་ཡར་རྒྱས་ལྡན་པའི་འབྱོར་ལྡན་རྒྱལ་ཁབ་བདུན་པོ་དེ་དག་ནི། ཨ་མི་རི་ཀ་དང་དབྱིན་ཇི། ཧྥ་རན་སི། འཇར་མ་ནི། ཨི་ཊ་ལི། དེ་བཞིན་ཉི་ཧོང་བཅས་ཡིན་པ་དང་། དབུ་ཁྲིད་རྣམས་ཀྱིས་ད་རེས་ཉི་ཧོང་གི་མཚོ་ཁའི་ས་ཁུལ་དང་ཆོས་ཕྱོགས་ནས་ཤིན་ཏུ་གལ་ཆེར་འཛིན་ཡུལ་ཨེལ་སི་ཤི་མའི་ནང་ཆེས་མཐོའི་ལྷན་ཚོགས་གནང་སྐབས། ཁོར་ཡུག་དང་ཞི་བདེ་སྲུང་སྐྱོབ་མཚོན་ཆེད་ཤིང་ནགས་འདེབས་འཛུགས་ཀྱི་ལས་དོན་ཞིག་ཀྱང་གནང་ཡོད་པ་དང་། སྲིད་འཛིན་ཨོ་བྷ་མ་མཆོག་གིས་ཐེངས་འདིའི་G7་གྱི་ཆེས་མཐོའི་དབུ་ཁྲིད་རྣམ་པའི་ལོ་རེའི་ལྷན་ཚོགས་དེ་མཇུག་སྒྲིལ་གནང་པའི་རྗེས། དེ་རིང་རེས་གཟའ་པ་སངས་ཀྱི་ཉིན། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་ཨ་མི་རི་ཀས་རྡུལ་ཕྲན་མཚོན་ཆ་གཡུགས་ནས་རྒོལ་རྡུང་བྱེད་ཡུལ་ཉི་ཧོང་གི་གྲོང་ཁྱེར་ཧི་རོ་ཤི་མར་ཡང་གཟིགས་སྐོར་དུ་ཕེབས་ཡོད་པ་དང་། གཟིགས་སྐོར་དེ་ནི་ཨ་མི་རི་ཀའི་སྲིད་འཛིན་ཞིག་གིས་གྲོང་ཁྱེར་དེར་གཟིགས་སྐོར་དུ་ཕེབས་པ་ཐེངས་དང་པོ་དེར་གྱུར་ཡོད་པ་རེད། དེ་ཡང་སྲིད་འཛིན་ཨོ་བྷ་མ་མཆོག་གིས་དེ་རིང་རང་ཉིད་གྲོང་ཁྱེར་ཧི་རོ་ཤི་མར་ཡོང་དགོས་དོན་དེ་ནི། དེ་སྔ་འཛམ་གླིང་དམག་ཆེན་གཉིས་པའི་སྐབས་འདས་གྲོངས་སུ་གྱུར་བ་རྣམས་ལ་མྱ་ངན་གུས་འདུད་དང་། འཛམ་གླིང་དེ་བཞིན་རྡུལ་ཕྲན་གྱི་མཚོན་ཆ་མེད་པ་བཟོ་རྒྱུའི་ང་ཚོའི་ཕུགས་བསམ་སླར་ཡང་གསལ་སྟོན་བྱེད་པའི་དོན་དུ་ཡོང་བ་ཞིག་ཡིན་ཞེས་གསུངས་ཡོད་འདུག། ཡང་ཉི་ཧོང་ནང་གི་ངོ་རྒོལ་བ་ཁག་ཅིག་གིས་སྲིད་འཛིན་ཨོ་བྷ་མ་དང་ཉི་ཧོང་གི་སྲིད་བློན་ཤིན་ཛོ་ཨ་བྷེ་ཡི་གདོང་འབག་གྱོན་ནས་ངོ་རྒོལ་གྱི་ལས་འགུལ་ཀྱང་སྤེལ་ཡོད་འདུག། ཨ་རིའི་སྲིད་འཛིན་གྱིས་ཉི་ཧོང་ལ་ད་རེས་ཀྱི་འཚམས་གཟིགས་འདིའི་གོང་དུ་རྒྱ་ནག་གི་ཁྱིམ་མཚེས་རྒྱལ་ཁབ་ཝེད་ནམ་ལ་ཉིན་གསུམ་གྱི་འཚམས་འདྲི་དེ་ཡང་ལོ་རྒྱུས་སུ་འཁོད་རྒྱུ་ཞིག་བྱུང་བ་དང་། ཝེད་ནམ་གྱི་མི་མང་ཚོས་ཨ་རིའི་སྲིད་འཛིན་གྱིས་ད་རེས་ཝེད་ནམ་ལ་ཕེབས་པར་ཧ་ཅང་གི་དགའ་བསུ་ཆེན་པོ་ཕུལ་ཡོད་པ་རེད། རྒྱ་ནག་གི་ལྷོ་ཕྱོགས་ཁྱིམ་མཚེས་དམར་ཤོག་ཝེད་ནམ་ནི་1954ཙམ་ནས་1975ཙམ་གྱི་བར་ཨ་རི་དང་དྲག་པོའི་འཐབ་འཛིང་བྱེད་མཁན་གྱི་ཨ་རིའི་དགྲ་ཁ་གཏད་ཞིག་ཡིན་པ་དང་། གནས་ལུགས་དེ་འདྲ་ཞིག་གི་ལོ་40ཙམ་གྱི་རྗེས་འདིར། དེང་སྐབས་ཝེད་ནམ་ནི་ལྷོ་ཤར་ཨེ་ཤི་ཡའི་ཁུལ་དུ་ཨ་རི་ལ་ཉེ་ཕྱོགས་ཆེ་ཤོས་ཅན་གྱི་རྒྱལ་ཁབ་ཅིག་ལ་གྱུར་ཡོད་པ་རེད་འདུག། ཨ་མི་རི་ཀའི་ནང་དུ་ཨ་རིའི་རྒྱལ་འབངས་ཀྱི་ཁོངས་ལ་ཝེད་ནམ་གྱི་མི་རྒྱུད་ད་ཆ་ས་ཡ་2མ་ཟིན་ཙམ་ཆགས་ཡོད་པ་རེད། གཟའ་འཁོར་འདིར་ཨ་རིའི་སྲིད་འཛིན་ཨོ་བྷ་མས་ཝེད་ནམ་ལ་ཉིན་གསུམ་གྱི་འཚམས་འདྲི་གནང་རིང་། སྔར་ཨ་མི་རི་ཀས་ཝེད་ནམ་ལ་གོ་ལག་ཆའི་ཉོ་ཚོང་མི་ཆོག་པའི་བཀག་སྡོམ་བཀལ་བ་དེ་ཡོངས་སུ་ཕྱིར་བསྡུ་གནང་ཡོད་པ་རེད། ད་དུང་ཡང་སྲིད་དབང་འཛིན་མཁན་དམར་ཤོག་གི་ཚོགས་པ་གཅིག་པུ་ཞིག་མ་གཏོགས་མེད་པའི་རྒྱལ་ཁབ་དེ་རུ། སྲིད་འཛིན་ཨོ་བྷ་མས་མི་མང་གི་རང་དབང་དང་ཐོབ་ཐང་སྲུང་སྐྱོབ་ལ་ཞུགས་པའི་ལས་འགུལ་བ་ལ་མཇལ་འཕྲད་གནང་པ་དང་། In terms of freedom of speech, freedom of assembly. ཝེད་ནམ་གྱི་སྲིད་གཞུང་ལ་སྨྲ་བརྗོད་ཀྱི་རང་དབང་སོགས་པ་འགྲོ་བ་མིའི་ཐོབ་ཐང་ལེགས་པར་སྲུང་བརྩི་ཞུ་ན། དམར་ཤོག་རྒྱལ་ཁབ་ཀྱི་སྲ་བརྟན་འཐོར་བའི་ཉེན་ཚབས་འབྱུང་གཞི་མེད་པ་སོགས་གསུངས་ཏེ། སྲིད་གཞུང་གིས་མི་མང་གི་འགྲོ་བ་མིའི་ཐོབ་ཐང་ལ་གུས་བརྩི་བརྩི་བཀུར་ཞུ་དགོས་པ་གསུངས་ཡོད་པ་རེད། འགྱུར་བ་འདི་ཚོ་ནི་ཨེ་ཤི་ཡའི་ཕྱོགས་སུ་སླར་ཡང་དོ་མཉམ་པ་ཞེས་པའི་ཨ་རིའི་ཕྱི་སྲིད་ཀྱི་ཆ་ཤས་ཡིན་པ་དང་། རྒྱ་ནག་གིས་ལྷོ་མཚོའི་ནང་དྲག་ཤུལ་ཇེ་ཆེར་སོང་བའི་ཁ་གཏད་ལ་བྱུང་བ་དབྱེ་ཞིབ་ཡང་ཡོད་པ་རེད། Hey, it's been a crazy day. Khi mà ta nhắm hai đôi mắt, sương mái chèo trôi. དེང་སྐབས་ནི་ཨ་རི་དང་ཝེད་ནམ་གཉིས་ཀྱི་འཐབ་ཇུས་ཀྱི་གཞི་རྟེན་ཅན་གྱི་ཕུགས་ཀྱི་ཁེ་ཕན་ཐད་ཕན་ཚུན་ཉེ་པོ་ཆགས་ཡོད་པ་དང་། ཝེད་ནམ་གྱི་གཞོན་སྐྱེས་ཀྱི་དགའ་བསུ་ཆེད་ལ་མི་མང་སྟོང་ཕྲག་གི་ལམ་ཁག་ཏུ་ཐོན་ནས་ཨ་རིའི་སྲིད་འཛིན་ཨོ་བྷ་མ་ལ་དགའ་བསུ་རྒྱ་ཆེ་ཞུས་གནང་འདུག། 2014་ལོར་ཨ་རིའི་གྲོང་ཁྱེར་བྷོ་སི་ཊོན་ལ་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ཞིག་གི་སྐབས་ལ། དོལ་རྒྱལ་རྗེས་འབྲང་བ་ཞིག་གིས་བོད་མི་ཞིག་ཉེས་རྡུང་བཏང་པའི་གྱོད་གཞི་ཞིག་གི་ཐད། ཨ་རིའི་ཁྲིམས་ཁང་གཅིག་གིས་ཚེས་23་ཉིན་བཅད་ཁྲ་བཏང་འདུག། ལོ་གཉིས་ཀྱི་གོང་དུ་2014་ནང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཨ་རིར་མཛད་འཕྲིན་བསྐྱངས་གནང་པའི་སྐབས་སུ། མཛད་འཕྲིན་སྤེལ་ཡུལ་ཁག་ཏུ་དོལ་རྒྱལ་གྱི་ཕྱོགས་གཏོགས་བརྗོད་པ་ཁག་ཅིག་གིས་ངོ་རྒོལ་ལས་འགུལ་སྤེལ་བ་དང་། དེ་སྐབས་ཨ་རིའི་གྲོང་ཁྱེར་བྷོ་སི་ཊོན་དུ་ཆིབས་བསྒྱུར་སྐབས་ལ་དང་བླངས་སྐུ་སྲུང་ལ་བཅར་བ་བོད་པ་ངག་དབང་ནོར་བུ་ལགས་ལ། བོད་རིགས་གཅིག་པ་དོལ་རྒྱལ་ཕྱོགས་ཀྱི་ལས་འགུལ་བ་བློ་བཟང་རྒྱལ་མཚན་ཞུ་བ་ཞིག་གིས་རྡུང་རྡེག་བཏང་པའི་གནས་ཚུལ་བྱུང་བ་དང་། གནད་དོན་དེའི་ཐད་ད་རེས་2016་གི་ཕྱི་ཟླ་5་པའི་ཚེས་23་ཉིན་བྷོ་སི་ཊོན་མངའ་ཁོངས་ཀྱི་ཁྲིམས་ཁང་གཅིག་གིས་བཅད་ཁྲ་བཏང་འདུག། དེའི་སྐོར་ངག་དབང་ནོར་བུ་ལགས་ཀྱིས་བྷོ་སི་ཊོན་དམངས་ཁྲོད་ཁ་བརྡ་ཞེས་པའི་ལས་རིམ་ལ་ངོ་སྤྲོད་གནང་པ་སྤྱན་སྒྲོན་ཞུ་རྒྱུར། ད་ཅིག་ལོ་རྒྱུས་རེད། ཨ་རོ་དགའ་རོ་རིང་པོ་ཡོད་རེད། རེད་དེ་ཡིན་པས་ད་མདོར་བསྡུས་ཞུས་པ་ཡིན་ན་ད། སྤྱིར་བཏང་ཁོ་རང་ཚོས་ཅིག་ག་རེ་ཟེར་དགོས་རེད། ད་ཅིག་སྤྱོད་པ་ད་ཡོད་རེད་བ། སྤྱོད་པ་ཡོད་དུས་དེ་སྤྱོད་པ་དེ་དེ་དངོས་སུ་སྟོན་བྱས་ནི་བས་ཅིག་ང་ཚོ་སྐྱབས་མགོན་རིན་པོ་ཆེ་ཕ་གིར་ཅིག་ཆིབས་བསྒྱུར་གནང་དུས་དེ་ནས་ང་ཚོ་ད་སྐོར་སྲུང་ཡིན་པའི་སྐད་ཆ་རེད་བ། བདེ་འཇགས་ཆེད་དུ། ཨ་ནི་དེའི་རྗེས་ལ་ཁོས་ང་ཚོ་ལ་རྡུང་རྒྱག་ཞུས་རེད་བ། དེའི་རྗེས་ང་ཚོ་ད་ངའི་གི་ཅིག་ཞུ་བ་མ་ཡིན་པས། ད་དེ་གི་སྐད་དེ་ས་གནས་སྲིད་གཞུང་རང་གིས་རྩིས་ལེན་བྱས་དེ་ཨ་ནི་བས་ད་མི་ཅིག་སི་ནི་ཡར་སི་ཊི་ཛན་ད་ལོ་རྒན་པ་ལ་ཡ་ཨ་ནི་བས་ད་ཅིག་རྡུང་རྒྱག་ཞུས་པ་དེ་ག་དེ་ནག་ཉེས་ཆེན་པོ་ལ་ཁོ་ཚོས་རྩིས་བྱས། ད་ཁོ་ཚོས་གི་ད་ཀོ་མོན་ཝེལ་ཐི་རང་གི་ད་ས་གནས་སྲིད་གཞུང་རང་གིས་རྩིས་ལེན་བྱས་ནི་ཀེ་སི་དེ་འགྲིག་ཅིག་བྱས་རྒྱུ་རེད། ཁྲིམས་སར་ཐོག་མར་དོལ་རྒྱལ་གྱི་ལས་འགུལ་སྤེལ་མཁན་ཕྱོགས་ཀྱིས་ཁ་མཆུ་གཅིག་གི་ནང་ངག་དབང་ལགས་ཀྱིས་ཁོང་ཚོར་ཕུལ་བ་ཁ་མཆུ་ཞིག་བྱུང་འདུག་པ་དང་། འོན་ཏེ་ངག་དབང་ལགས་ཀྱིས་ཕྱག་བརྐྱངས་པ་དེ་རང་ཉིད་ལ་རྡུང་རྡེག་ཕོག་ཙམ་སྲུང་སྐྱོབ་རང་བཞིན་ལ་ཐག་གཅོད་བྱུང་བ་དང་། དོལ་རྒྱལ་གྱི་ལས་འགུལ་བའི་ཕྱོགས་ནས། ཐོག་མར་ངོས་ལེན་བྱས་མི་འདུག་ཀྱང་མཐར་ཁུངས་སྐྱེལ་མ་ཐུབ་པར། དང་བླངས་སྐུ་སྲུང་ངག་དབང་ནོར་བུ་ལགས་ལ་རྡུང་རྡེག་བཏང་པ་ངོས་ལེན་བྱས་པ་གྱོད་པའི་ཁྲིམས་རྩོད་པ་ས་རཱ་ནྱ་སུ་རེཤ་གིས་ངོ་སྤྲོད་གནང་འདུག། Lobsang Gyaltsen, the defendant, had to admit to what he did, which I མདའ་པ་རྒྱག་པ་ཡང་ཞེས་པ་བློ་བཟང་རྒྱལ་མཚན་གྱིས་ཨ་རིའི་སྨྲ་བརྗོད་རང་དབང་ལྡན་པའི་མང་ཚོགས་འཛོམས་སར་རྒན་རབས་ངག་དབང་ནོར་བུ་ལ་རྡུང་རྡེག་བཏང་པའི་ཉེས་བརྗོད་གཏན་འབེབས་ཀྱིས་བྷོ་སི་ཊོན་ཡོད་སའི་རྫོང་སྲིད་གཞུང་ལ་ལོ་གཅིག་གི་རིང་ཟླ་རེར་ཨ་སྒོར་50་དང་། འཕྲལ་དུ་ཨ་སྒོར་90་ཞིག་སྤྲད་དགོས་པ་དང་། ད་དུང་ངག་དབང་ནོར་བུ་ལགས་ལ་སུན་གཙེར་དང་འབྲེལ་བ་ཞུ་མི་ཆོག་པ། ཉེ་འཁྲིས་གཡས་གཡོན་ལ་སླེབས་མི་ཆོག་པའི་ལོ་གཅིག་གི་དུས་ཚོད་ཚོད་ལྟའི་ཉེས་ཆད་ཀྱི་བཅད་ཁྲ་བཏང་འདུག། ཉེས་ཆད་ལེགས་པར་མ་སྲུང་ན་ཁོང་རང་ད་ལྟ་ཨ་རིར་སྐྱབས་བཅོལ་ཞུ་གི་ཡོད་པ་དེ་ཚོར་དོ་ཕོག་འབྱུང་རྒྱུ་ཡིན་པ་སོགས་གསུངས་ཡོད་འདུག། ཁྲིམས་རྩོད་པ་ས་རཱ་ནྱ་སུ་རེཤ་གིས་གསུངས་པར་གྱོད་གཞི་དེ་ནི་འཁོན་ལན་དང་དགྲ་ལན་རིགས་མིན་པར་གནས་ཚུལ་མཁྱེན་རྟོགས་ཀྱི་སླད་ཡིན་པ་གསུངས་འདུག། གྱོད་གཞི་དེའི་རིང་ལ་གནས་ཚུལ་གཞན་གཅིག་བྱུང་བར་དོལ་རྒྱལ་གྱི་ཕྱོགས་གཏོགས་བརྗོད་པས་བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་མཛད་འཕྲིན་སྤེལ་ཡུལ་ཁག་ཏུ་ངོ་རྒོལ་ལས་འགུལ་སྤེལ་བ་དེ་རྒྱ་ནག་གཞུང་གིས་འགྲོ་གྲོན་དང་བརྒྱུད་སྐུལ་བྱས་པའི་གནས་ཚུལ་ཞིག་རོའི་ཊར་སི་རྒྱལ་སྤྱིའི་གསར་འགྱུར་ལས་ཁུངས་ཀྱིས་གནས་ཚུལ་བཏོན་ཡོད་པ་དང་། འདི་ལོའི་ཕྱི་ཟླ་3་པའི་ནང་ཡང་རྒྱལ་སྤྱིའི་ཤུགས་ལྡན་ཚོགས་པ་ཟེར་བ་ཡིས་ངོ་རྒོལ་ལས་འགུལ་རྣམས་མཚམས་འཇོག་བྱེད་རྒྱུ་ཡིན་པ་ཞིག་ཀྱང་བརྗོད་ཡོད་པ་རེད། ཨ་རིའི་རླུང་འཕྲིན་ཁང་གིས་རེས་གཟའ་པ་སངས་ཉིན་བརྙན་འཕྲིན་དང་རླུང་འཕྲིན་གཉིས་ཐད་ནས་བོད་ལ་ཐད་ཀར་རྒྱང་སྲིང་ཞུས་པའི་ཀུན་གླེང་ལེ་ཚན་གྱི་གཟའ་འཁོར་གྱི་གསར་འགྱུར་ཕྱོགས་བསྡུས་སྙན་སྒྲོན་ཞུས་ཚར་བ་ཡིན། བོད་ཕྱི་ནང་གཉིས་དང་འཛམ་གླིང་གི་སྐབས་འབྲེལ་གནས་ཚུལ་རྣམས་བོད་ཀྱི་སྔ་དྲོ་དང་ཉིན་གུང་མཚན་མོ་བཅས་ལ་འདི་ག་ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་Voice of America་ཨ་རིའི་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་རླུང་འཕྲིན་བརྒྱུད་བྱས་གནས་ཚུལ་རྣམས་བོད་ལ་ཉིན་ལྟར་ཐད་ཀར་རྒྱང་སྲིང་ཞུ་གི་ཡོད། ལྷན་རྒྱས་ཚོས་གསན་རྒྱུ་མ་བསྙེལ་བ་གནང་རོགས་གནང་། ང་ཚོའི་དྲ་རྒྱ་www.voatibetan.com་བརྒྱུད་ནས་རྣམ་པ་ཚོ་ཚང་མས་འཛམ་གླིང་གི་ས་ཕྱོགས་གང་ས་ནས་འདི་གའི་རྒྱང་སྲིང་ཁག་དུས་ཀུན་ཏུ་གསན་རྒྱུ་དང་གཟིགས་རྒྱུ་ཡོད།